རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ད་ལན་ང་ཚོའི་གི་བརྙན་ཐུང་གི་བརྗོད་གཞི་ཞུ་རོགས་འདི་ག་རེ་ག་ཆགས་ཀྱི་འདུག་ལབ་དུས་ཙམ་པ་ཡ་ཨམ་བྷ་ནི་གི་ནང་མི་ཡོད་རེད་བ། འདི་ག་ཆགས་ཀྱི་འདུག་ད་སྤྱིར་བཏང་སོ་སོ་འགྲོ་བས་ན་འདི་ག་ལ་ཡ་ཅིག་ཞེ་པོ་ཅིག་དོ་སྣང་འགྲོ་དེ་འདྲ་ཞིག་མེད། ཡིན་པ་ཡིན་ནའི་ལས་ད། དེ་སྔོན་ང་རང་གིས་བརྙན་ཐུང་བཟོས་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་བརྙན་ཐུང་བཟོས་ཀྱི་ཡོད་རེད་བ། དེ་ཚོའི་གི་མཆན་དཀྱིལ་མ་དུ་བ་ལ་ཡ། ཨ་ནི་ཅིག་ཁ་སོ་རེད། ང་རང་གི་ཅིག་བརྙན་ཐུང་གཟིགས་མཁན་དེ་ཚོའི་གི་ཨ་ནི་ཨམ་བྷ་ནི་གི་ཨ་ནི་སྐོར་ལ་བཤད་དང་། ཁ་ཤས་ཀྱིས་ཨམ་བྷ་ནི་གི་ནང་མི་སྐོར་ལ་བཤད་དང་། ཁ་ཤས་ཀྱིས་ལབ་ན་མུ་ཀེཤ་ཨམ་བྷ་ནི་ཡོད་རེད་བ། ཁོ་རང་གི་ཨ་ནི་ལོ་རྒྱུས་སྒང་ལ་ཅིག་བཤད་དང་ལབ་ནས་དེ་འདྲའི་ད་མཆན་མང་པོ་ཞིག་རྒྱག་གི་འདུག་དེ་ཡིན་དུས་ཙམ་པ་ཡ་སོ་སོའི་ངོས་ནས་ཨོ་ཁེ་ད་སེམས་ནང་ལ་ཨོ་ད་དེ་འདྲ་འདི་སྒང་ལ་ཡ་བརྙན་ཐུང་ཅིག་བཟོས་ན་ཡག་པོ་འདུག་འགྲོ་ཅིག་བསམ་ནས་དེ་བསྡད་ཡོད། ཨ་ནི་དེ་རིང་ཨ་ནི་ང་རང་གི་མུ་ཀེཤ་ཨམ་བྷ་ནི་དང་ཨ་ནི་ཨ་ནིལ་ཨམ་བྷ་ནི་དང་ནང་བཞིན་དྷི་རུ་ཨམ་བྷ་ནི་ཁོ་རང་གི་ཨ་ནི་ཅིག་ཁ་སོ་རེད་ད། ཅིག་རྒྱབ་ལྗོངས་གནས་ཚུལ་དེ་འདྲ་ཡོད་རེད་བ། དེ་ཚོ་ཨ་ནི་དེ་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། དེ་ཡིན་དུས་ཙམ་པ་ཡ་ད་དེ་རིང་ང་རང་གི་ཨ་ནི་ཅིག་འགོ་བཙུགས་ཡ་ཅིག་རེད་བ། དེ་ཨ་ནི་ད་ལྟ་མུ་ཀེཤ་ཨམ་བྷ་ནི་དང་ཨ་ནིལ་ཨམ་བྷ་ནི་ཡོད་རེད་བ། ཁོ་རང་གཉིས་ཀྱི་པཱ་ལགས་དྷི་རུ་བྷའི་ཨམ་བྷ་ནི་ཁོ་རང་གི་ཨ་ནི་ལོ་རྒྱུས་མདོར་བསྡུས་ཙམ་ཅིག་དེ་ནས་མར་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། སྤྱིར་བཏང་འགྲོ་ཆ་བཞག་ན་ང་ཚོས་ཀྱི་ཨམ་བྷ་ནི་ལབ་དུས་ཙམ་པ་ལམ་སང་ཁོ་རང་མུ་ཀེཤ་ཨམ་བྷ་ནི་གི་ཅིག་ཁ་སོ་རེད་གདོང་མཐོང་ཡ་ཅིག་རེད་བ། ང་ཚོ་དེ་འདྲས་ཅིག་ཚང་མས་ཀྱི་ཅིག་ཁ་སོ་རེད་ད་བསམ་བློ་ནང་ལ་དེ་འདྲས་འགྲོ་ཅིག་ཤར་བསྡད་ཡོད་རེད་བ། ཡིན་པ་ཡིན་ནའི་ལས་ད་ཅིག་རི་ལ་ཡན་སི་ཁོ་རང་ཚོ་གི་ད་ཀུང་སི་ལབ་ན་ཀམ་པ་ནི་ལབ་དགོས་རེད་བ། ཁོ་རང་ཚོ་གི་བཟོ་གྲྭ་རི་ལ་ཡན་སི་དེ་དང་པོ་འགོ་བཙུགས་མཁན་ཅིག་རེད་བ། དེ་ཨ་ནི་མུ་ཀེཤ་དང་ཨ་ནིལ་ཨམ་བྷ་ནི་ཁོ་རང་གཉིས་ཀྱི་པཱ་ལགས་ཨ་ནི་དྷི་རུ་བྷའི་ཨམ་བྷ་ནི་འགྲོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དྷི་རུ་བྷའི་ཨམ་བྷ་ནི་གི་ཨ་ནི་སྐོར་ལ་དེ་ནས་མར་ཅིག་བཤད་ཀྱི་ཡིན། ཨ་ནི་དྷི་རུ་བྷའི་ཨམ་བྷ་ནི་འགྲོ་ཆ་བཞག་པ་ན་སྤྱི་ལོ་1932་ལོ་ལ་ཡ་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་གི་ཨ་ནི་ད་ལྟ་ཅོར་བཱད་ལབ་ཡ་གི་ས་ཆ་ཞིག་འདུག་དེ་ལ་ཡ་ཨ་ནི་ཅིག་གྲོང་གསེབ་ཀྱི་སློབ་གྲྭ་ཅིག་གི་དགེ་རྒན་བྱས། ཨ་ནི་དེ་ཁོ་རང་གི་བཟའ་ཟླ་ཨ་ནི་ནང་ལ་ལས་ཀ་བྱེད་མཁན་དེ་འདྲ་འགྲོ་ཅིག་ཁོ་རང་གཉིས་ལ་ཡ་ཨ་ནི་དྷི་རུ་བྷའི་ཨམ་བྷ་ནི་ཁོ་རང་སྐྱེས་ཤག་དྷི་རུ་བྷའི་ཨམ་བྷ་ནི་འགྲོ་ཆ་བཞག་ན་ཁོ་རང་ཨ་ནི་ལོ་17་18་དེ་འདྲ་སླེབས་དུས་ཙམ་པ་ཡ་དེ་ནས་རྒྱ་གར་ནས་ཕར་ཡེ་མེན་ཡོད་རེད་བ། ད་ལྟ་ཡེ་མེན་རྒྱལ་ཁབ་ཡོད་རེད་བ། དེ་ལ་ཡ་འགྲོ་ཤག་ཨ་ནི་དེ་དུས་ཨ་ནི་ཅིག་ཁ་སོ་རེད་ཡེ་མེན་གྱི་རྒྱལ་ཁབ་དེ་དབྱིན་ཇི་གི་མངའ་འོག་ལ་ད་ལྟ་དེ་དུས་དྷི་རུ་བྷའི་ཨམ་བྷ་ནི་ཁོ་རང་ཨ་ནི་ཅིག་ཕར་ཡེ་མེན་ལ་འགྲོ་དུས་ཙམ་པ་ཡ་རྒྱ་གར་དེ་དབྱིན་ཇི་གི་མངའ་འོག་ཡིན་པའི་དུས་ཚོད་དེ་འདྲ་འགྲོ་རེད་ཤག་དེ་ཡིན་དུས་ཙམ་པ་ཡེ་མེན་དང་རྒྱ་གར་གཉིས་ཀ་དེ་དུས་ཨ་ནི་དབྱིན་ཇི་གི་མངའ་འོག་རེད་འདུག་བ། དེ་ཡིན་དུས་ཁོ་རང་ཨ་ནི་ཅིག་རྒྱ་གར་ནས་ཕར་ཡེ་མེན་ལ་འགྲོ་རེད་བ། ཡེ་མེན་གྱི་ད་ལྟ་ཨེ་དིན་ལབ་ཡ་གི་ས་ཆ་ཞིག་འདུག་དེ་ལ་ཡ་ཁོ་རང་ཨ་ནི་དང་པོ་ཕ་གིར་ཅིག་འགྲོ་དུས་ཙམ་པ་ཡ་ཨ་ནི་ལས་ཀ་དང་པོ་དེ་ད་ལྟ་ང་ཚོ་གི་ད་མོ་ཊ་དང་སྦག་སྦག་དང་དེ་འདྲས་ཀྱི་སྣུམ་བླུག་ཡ་ཡོད་རེད་བ། དེ་འདྲས་ཀྱི་སྣུམ་བླུག་མཁན་གྱི་དེ་འདྲས་ཀྱི་ཁོ་རང་གི་ཅིག་ཁ་སོ་ལས་ཀ་དེ་འདྲས་བྱས་ཤག་དེ་ནས་ག་ལེ་ག་ལེ་ཁོ་རང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཅིག་སྐད་གྲགས་ཡོད་པའི་གི་དེ་དུས་ཀྱི་བཟོ་གྲྭ་དེ་འདྲས་ཅིག་གི་ནང་ལོགས་ལ་ཡ་ཁོ་རང་དྲུང་ཡིག་འགྲོ་བྱས་ནས་ཨ་ནི་ལོ་མང་པོ་བསྡད་ཤག་ཨ་ནི་ཁོ་རང་ཨ་ནི་བཟོ་གྲྭ་དེའི་ནང་ལོགས་ལ་ཡ་ཨ་ནི་དྲུང་ཡིག་བྱས་ནས་ལོ་མང་པོ་བསྡད་པའི་གཞུག་རིང་ལ་ཨ་ནི་ཁོ་རང་གི་ཚོང་དང་རྩིས་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཚོང་ལས་དང་འབྲེལ་བ་ཡོད་རྒྱུ་གི་ད་ཅིག་ཁ་སོ་ང་ཚོ་གི་སི་ཀིལ་འགྲོ་ལབ་རེད་བ། ང་ཚོ་གི་ད་རྩལ་འགྲོ་དེ་འདྲས་མང་པོ་ཁོ་རང་གི་ཨ་ནི་བཟོ་གྲྭ་དེ་ནས་སྦྱངས་ཤག་དེ་ནས་དྷི་རུ་བྷའི་ཨམ་བྷ་ནི་ཁོ་རང་ཨ་ནི་སྤྱི་ལོ་1958་ལོ་ལ་ཡ་ཨ་ནི་ཡེ་མེན་གྱི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཨ་ནི་ཅིག་འགྱུར་ལྡོག་དེ་འདྲས་ཕྱིན། ཨ་ནི་ཅིག་གཞུང་དེ་འདྲས་བརྟན་པོ་མེད་པ་དེ་འདྲས་ཆགས། དེ་འདྲས་བྱེད་དུས་ཙམ་པ་ཡ་ཨ་ནི་ཁོ་རང་ཅིག་ཁ་སོ་རེད་རྒྱ་གར་ལ་ཚུར་ལོག་བྱས། རྒྱ་གར་གྱི་ད་ལྟ་ཡིན་ན་མུམ་བྷའི་ལ་རེད་བ། དེ་དུས་བོམ་བེ་ཡོད་རེད་བ། བོམ་བེ་ལ་ཡ་སླེབས་ཤག་དེ་ཡིན་དུས་ཁོ་རང་ཕ་གིར་དང་པོ་བོམ་བེ་ལ་སླེབས་དུས་ཙམ་པ་གནས་སྟངས་དཔེ་ཅིག་ཡག་པོ་དེ་འདྲས་མི་འདུག་ག་ལེ་ག་ལེ་ཁོ་རང་གི་ཨ་ནི་རི་ལ་ཡན་སི་གི་ད་ལྟ་བཟོ་གྲྭ་ཡོད་རེད་བ། དེ་ཁོ་རང་གིས་སྒོ་ཕྱེ་ཤག་དེ་དང་པོ་འགོ་བཙུགས་དུས་ཁོ་རང་གིས་ཨ་ནི་ད་ལྟ་ང་ཚོའི་གི་ད་སི་པན་དང་ཨ་ནི་སྨན་སྣ་དང་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཨ་ནི་ཅིག་ཁ་སོ་རེད་ད་བཟོ་གྲྭ་དེ་འདྲ་འགོ་བཙུགས་ཤག་དེ་ནས་ག་ལེ་ག་ལེ་ཁོ་རང་གིས་ཨ་ནི་ཅིག་ཡང་ཅ་ལག་གཞན་པ་དེ་འདྲ་བཙོང་ཡ་འགོ་བཙུགས་ཤག་ད་ཁོ་རང་གིས་ཨ་ནི་ཚོང་རྒྱག་དུས་ཙམ་པ་སི་ཊེ་ཊི་ཇི་ལབ་ཡོད་རེད་བ། ང་ཚོ་གི་ད་ཐབས་ཇུས་འགྲོ་ལབ་ཡོད་རེད་བ། དེ་ཡིན་དུས་ཐབས་ཇུས་དེ་ཁོ་རང་གིས་ག་འདྲ་རེད་ཤག་ལབ་པ་ཡིན་ན་ཨ་ནི་ཅ་ལག་གི་ཨ་ནི་ཅིག་ཀོ་ལི་ཊི་ད་ལྟ་ང་ཚོ་སྤུས་ཀ་ཡོད་རེད་བ། སྤུས་ཀ་དེ་ཨ་ནི་དགའ་རོགས་ཡག་པོ་བྱས། འདི་སྒང་ལ་ཡང་ཨ་ནི་གོང་དེ་ཁེ་པོ་ཡོད་བ་དེ་འདྲས་ཅིག་ཡོད་རེད་བ། འདི་གི་ད་འགྲོ་སྟངས་ཅིག་ཡོད་རེད་བ། དེ་ཁོས་ཀྱི་ཨ་ནི་འདི་ལ་གཞི་བཞག་བྱས་ཨ་ནི་ཁོ་རང་གི་ཚོང་རྒྱག་ཡ་དེ་འདྲས་འགོ་བཙུགས་ཤག་དེ་ཡིན་དུས་ཙམ་པ་ཡ་ཁོ་རང་གི་ཨ་ནི་ཅིག་ག་སོ་རེད་ཐབས་ཇུས་དེ་འདྲས་དཔེ་ཅིག་ག་སོ་རེད་ད་ཡག་པོ་དེ་འདྲས་ཅིག་སྒང་ལ་ཡ་ཚོང་རྒྱག་དུས་ཙམ་པ་ཡ་ཨ་ནི་ང་ཚོ་ཨ་ནི་ཅིག་ག་སོ་རེད་མི་ཅ་ལག་ཉོ་མཁན་ཡིན་པ་ཡིན་ན་ཡ་ག་དུས་ཡིན་ན་ཨ་ནི་ཅ་ལག་གི་སྤུས་ཀ་ཡག་པོ་དང་གོང་ཅིག་ཏག་ཏག་ཅིག་ཁེ་པོ་འགྲོ་ཅིག་དེ་འདྲ་ཞིག་ལྟ་གི་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་གི་ཨ་ནི་ཅིག་ཚོང་དེ་དཔེ་ཧ་ལས་པ་ཡག་པོ་བྱུང་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གིས་ག་ལེ་ག་ལེ་ཨ་ནི་ད་ལྟ་ང་ཚོ་གི་སིན་ཐེ་ཊིག་ཊེགས་ཊའིལ་ལབ་ཀྱི་འདུག་བ། ད་ལྟ་རས་ཆ་དེ་འདྲས་མིས་བཟོས་པའི་གི་རས་ཆ། ད་རས་ཆ་ཁ་ཤས་འགྲོ་བ་ཡིན་ན་ཡང་ཅིག་རང་བྱུང་གི་དཔེར་ན་སེམས་ཅན་དང་རྩི་ཤིང་དང་དེ་འདྲས་ཡོང་ཡ་ཡོད་རེད་བ། དེ་ཡིན་དུས་ད་སིན་ཐེ་ཊིག་ཕའི་བར་སིན་ཐེ་ཊིག་ཊེགས་ཊའིལ་ལབ་དུས་ཙམ་པ་ཡང་མིས་གིས་བཟོས་པའི་གི་ད་རས་ཆ་དེ་འདྲས་ཀྱི་ཡང་ཚོང་རྒྱག་ཡ་དེ་འདྲས་འགོ་བཙུགས་ཤག་ད་ནང་བཞིན་ཁོ་རང་གི་ད་ལྟ་རྡོ་སྣུམ་དེ་འདྲས་ཡོད་རེད་བ། རྡོ་སྣུམ་དེ་འདྲས་སྒང་ལ་ཚོང་རྒྱག་ཡ་འགོ་བཙུགས་ཤག་ད་ནང་བཞིན་ད་ལྟ་པ་ལ་སི་ཊིག་ང་ཚོ་གི་ད་ལྟ་འགྱིག་ཤོག་དང་དེ་འདྲས་རིགས་ཡོད་རེད་བ། དེ་འདྲས་སྒང་ལ་ཡང་ཁོ་རང་གིས་ཨ་ནི་ཅིག་ཚོང་དེ་འདྲས་རྒྱག་ཡ་འགོ་བཙུགས་ཤག་ དེ་འདྲ་བྱས་བྱས་ཨ་ནི་ཁོ་རང་ཅིག་ག་སོགས་རེད། ད་རྒྱ་གར་ནང་ལོགས་ལ་ཡ་ཨ་ནི་འབྱོར་ལྡན་ཅན་གྱི་ཨ་ནི་ཅིག་ཚོང་པ་དེ་འདྲ་རུ་ཅིག་ཆགས་ཤག་ཡིན་པ་ཡིན་ན་ལས་ད་ཁོ་རང་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་མཁན་དེ་འདྲ་མང་པོ་ཡོད་རེད་བ། དེ་ཚོའི་གི་ལབ་ཡ་ལ་ཡ་ཨ་ནི་ཁོ་རང་དེ་འདྲས་ཀྱི་ཅིག་ག་སོགས་རེད། ད་ཚོང་པ་དེ་འདྲས་ཅིག་འབྱོར་ལྡན་དེ་འདྲས་ཆགས་ཡ་དེ་ཚོ་ཨ་ནི་ཅིག་ཆབ་སྲིད་པ་དང་དེ་འདྲས་མཉམ་འབྲེལ་བ་བྱས་དེ་འདྲས་བྱས། ད་ནང་བཞིན་ཨ་ནི་ཁོ་རང་གི་ཨ་ནི་ཅིག་ཨོ་པོ་ནེན་ཊི་ལབ་རེད་བ། ཨོ་པོ་ནེན་ཊི་ལབ་དུས་ཙམ་པ་ཁོ་རང་དང་ཨ་ནི་ཅིག་འགྲན་རྩོད་བྱེད་མཁན་གྱི་ད་ཚོང་པ་དེ་འདྲས་གཞན་པ་དེ་འདྲས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཚོ་ལ་ཡ་ཨ་ནི་ཅིག་འཆར་གཞི་ཡོད་པའི་ཐོག་ནས་ཨ་ནི་ཆབ་སྲིད་དང་དེ་འདྲས་ཀྱི་ཅིག་རྩེད་མོ་དེ་འདྲས་རྩེས་བྱས་ཁོ་ཚོའི་གི་ཨ་ནི་ཅིག་ག་སོགས་ལས་ཁུངས་དང་ནང་དང་དུ་བ་ལ་ཡ་ད་ལྟ་ཨ་ནི་ཅིག་གཞུང་གི་ཨ་ནི་ཅིག་ཁྲལ་དང་ཨ་ནི་ཅིག་གསང་བ་ལས་ཁུངས་དང་དེ་འདྲས་ཀྱི་ད་རེཌ་ལོ་ལས་དུ་བ་ང་ཚོ་གི་ད་སྔོག་བཤེར་དེ་འདྲས་རྒྱག་ཡ་ཡོད་རེད་བ། དེ་འདྲས་ཨ་ནི་ཁོ་གི་ཅིག་ག་སོགས་རེད། ཆབ་སྲིད་པ་དང་དེ་འདྲས་ལ་ཡ་ཅིག་ད་འབྲེལ་བ་དེ་འདྲས་ཡག་པོ་ཡོད་དུས་ཙམ་པ་ཨ་ནི་ཁོ་རང་གི་ཅིག་ག་སོགས་རེད། ད་འགྲན་རྩོད་བྱེད་མཁན་དེ་ཚོ་ཨ་ནི་ཅིག་ཏག་ཏག་བཟོ་ཡ་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་སྐྱོན་བརྗོད་བྱེད་མཁན་དེ་འདྲ་མང་པོ་འདུག་ནས་སྤྱི་ལོ་1980ནང་ལོགས་ལ་ཡ་ཨ་ནི་དི་རུ་བྷའི་ཨམ་བྷ་ནི་ཁོ་རང་ཨ་ནི་ཅིག་ག་སོགས་རེད། ཁོ་རང་གི་ཚོང་གི་ད་ཅིག་ལས་ཀ་འགྲོ་ཡོད་རེད་བ། དེ་གང་ཟག་ཨ་ནི་ཅིག་བུ་གཉིས་དང་བུ་མོ་གཉིས་ཡོད་རེད། དེ་ཡིན་དུས་ད་ཚོང་མར་འགྲོ་ཡ་ཅིག་རེད། དེ་བུ་གཉིས་རྩ་ལ་འགྲོ་གི་འདུག་བ། དེ་ཡིན་དུས་ད་ལྟ་མུ་ཀེཤ་ཨམ་བྷ་ནི་དང་ཨ་ནིལ་ཨམ་བྷ་ནི་ལ་ནི་ད་གཉིས་འདུག་བ། དེ་ཡིན་དུས་ཁོ་རང་གཉིས་ལ་ཡ་ཨ་ནི་ཅིག་ག་སོགས་རེད། ཁོ་རང་གི་ད་ཅིག་ཚོང་དང་དེ་ཚོ་ཡོད་རེད་བ། དེ་ཉི་མ་ཉི་མ་གི་ལས་ཀ་དང་དེ་ཚང་མ་ཁོ་གཉིས་ལ་རྩིས་སྤྲད་ཤག་ཡིན་པ་ཡིན་ན་ལས་ཁོ་རང་གིས་ཨ་ནི་ཅིག་ག་སོགས་རེད། ཁོ་གཉིས་ལ་ཨ་ནི་ཅིག་ཚོང་དང་དེ་འདྲ་གི་ལས་ཀ་ཚང་མ་རྩིས་སྤྲད་རེད། དེ་ཡིན་པ་ཡིན་ན་ཁོ་རང་གིས་ཨ་ནི་རྒྱབ་ལོགས་ནས་ཨ་ནི་ཁོ་རང་གཉིས་ལ་ཨ་ནི་ཅིག་དཀའ་ངལ་འདྲ་བོ་འཕྲད་དེ་འདྲ་བྱས་ན་ཨ་ནི་ཅིག་རམ་འདེགས་འདྲ་བོ་ལ་རོགས་པ་འདྲ་བོ་བྱས་དེ་འདྲ་བྱེད་ཀྱི་འདུག་རེད་བ། ཁོ་རང་2002་ལོ་69གི་སྐབས་ལ་ཁོ་རང་ཨ་ནི་འདས་གྲོངས་སུ་གྱུར་ཤག་དི་རུ་བྷའི་ཨམ་བྷ་ནི་ལ་ཡ་བུ་གཉིས་ཡོད་རེད་བ། དེ་ཡིན་དུས་བུ་གཉིས་ཀྱི་ཨ་ནི་ཁོ་རང་གཉིས་ཀྱི་ཨ་ནི་ཅིག་ག་སོགས་རེད། ལོ་རྒྱུས་དེ་དེ་ནས་མར་ཡ་བཤད་ཀྱི་ཡིན། ཨ་ནི་དང་པོ་དེ་ལ་ཡ་ཨ་ནི་བུ་རྒན་པ་མུ་ཀེཤ་ཨམ་བྷ་ནི་ཁོ་རང་ག་ལ་ཅིག་བཤད་པ་ཡིན་ན་ཨ་ནི་མུ་ཀེཤ་ཨམ་བྷ་ནི་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་སྤྱི་ལོ་1957ལ་སྐྱེས་ཤག་ཨ་ནི་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨེ་ཤི་ཡའི་ནང་གི་ཨ་ནི་ཅིག་ག་སོགས་རེད། མི་སྣ་ཕྱུག་ཤོས་དེ་ཆགས་བསྡད་ཤག་ཨ་ནི་ད་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་ཅིག་མི་སྣ་ཕྱུག་ཤོས་ནང་གི་ཨ་ནི་ཅིག་ཨང་རིམ་10པ་གི་ནང་ཚུད་ལ་ཁོ་རང་ཨ་ནི་ཐོབ་བསྡད་འདུག་ཨ་ནི་མུ་ཀེཤ་ཨམ་བྷ་ནི་ཁོ་རང་གི་ཨ་ནི་ཅིག་ག་སོགས་རེད། ཉེ་བའི་གཙུག་ལག་རབ་འབྱམས་པ་ཅིག་ཡོད་རེད་བ། དེ་ཁོ་རང་གི་ཕ་གི་བོམ་བེ་གི་ཨ་ནི་མཐོ་སློབ་ནས་བྱས་ཤག་དེ་རྗེས་ལ་ཡ་ཨ་ནི་གཙུག་ལག་རབ་འབྱམས་པ་དེ་ཁོ་རང་གི་སི་ཊེན་ཧྥོར་ཡོད་རེད་བ། སི་ཊེན་ཧྥོར་གི་ནང་ལོགས་ལ་ཡ་ཨ་ནི་MBA་ད་ལྟ་ཚོང་ལས་འཛིན་སྐྱོང་སྒང་ལ་ཡ་ཁོ་རང་གི་སློབ་སྦྱོང་བྱས་ཤག་ཡིན་པ་ཡིན་ན་ལས་ཨ་ནི་ཁོ་རང་གི་ད་ལྟ་ཅིག་MBA་ཅིག་ཡོད་རེད་བ། དེ་མཐར་མ་འཁྱོལ་གོང་ནས་ཨ་ནི་ཁོ་རང་ཕར་རྒྱ་གར་ལོག་བྱས་ཨ་ནི་ནང་མི་གི་ཅིག་ག་སོགས་རེད། ཚོང་ཡོད་རེད་བ། དེ་ལ་ཡ་ཨ་ནི་ཁོ་རང་གི་མཉམ་ཞུགས་བྱས་ཤག་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ཚོང་ལས་ཀྱི་ད་སྡེ་ཚན་འདྲ་བོ་ཡོད་རེད་བ། འདི་ཁོ་རང་ག་རེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཀོ་མུ་ནི་ཀེ་ཤན་ད་ལྟ་འབྲེལ་མཐུད་དེ་འདྲ་བྱས་ཡོད་རེད་བ། ཁ་པར་དང་དེ་འདྲ་ག་ཅིག་རེད་བ། དེ་གཅིག་བྱས་ཨ་ནི་ཨིན་ཕ་སི་ཊ་རག་ཅར་ང་ཚོའི་གི་འཛུགས་སྐྲུན་ཡོད་རེད་བ། འཛུགས་སྐྲུན་སྒང་ལ་ལས་གཞི་འཛུགས་སྐྲུན་གྱི་ལས་གཞི་དེ་འདྲ་གི་ཚོང་དེ་འདྲ་འདུག་ད་ནང་བཞིན་ཁོ་རང་གི་རྡོ་སྣུམ་དང་དེ་འདྲ་གི་ཚོང་དེ་འདྲ་འདུག་ཨ་ནི་ད་ནང་བཞིན་ཨ་ནི་ཅིག་རྡོ་སྣུམ་དེ་འདྲ་ཡང་ཅིག་གཙང་མ་བཟོ་ཡ་ཅིག་ཡོད་རེད་བ། དེ་གི་ཡང་བཟོ་གྲྭ་དེ་འདྲ་འདུག་ད་ནང་བཞིན་ཨ་ནི་ཅིག་འགྱིག་དེ་འདྲ་ག་ཅིག་རེད་བ། བཟོ་གྲྭ་དེ་འདྲ་འདུག་ད་གཉིས་པ་དེ་ལ་ཡ་ཨ་ནི་ཁོ་རང་གི་སྤུན་ཀྱག་ཆུང་བ་ཨ་ནིལ་ཨམ་བྷ་ནི་གི་ཨ་ནི་སྐོར་ལ་དེ་ནས་མར་ཅིག་བཤད་ན་བསམ་སོང་། ཨ་ནི་ཨ་ནིལ་ཨམ་བྷ་ནི་འདྲ་བོ་ཆ་བཞག་པ་ན་སྤྱི་ལོ་1959ལོ་ལ་ཡ་ཁོ་རང་ཨ་ནི་བོམ་བེ་ལ་སྐྱེས་ཤག་ཨ་ནི་ཁོ་རང་གི་ཉེ་བའི་གཙུག་ལག་རབ་འབྱམས་པ་ཅིག་ཡོད་རེད་བ། འདི་ད་ལྟ་ཨ་ནི་ཚན་རིག་གི་སློབ་སྦྱོང་སྦྱངས་ཤག་དེ་ནས་ཨ་ནི་གཙུག་ལག་རབ་འབྱམས་པ་ཅིག་ཡོད་རེད་བ། འདི་ཁོ་རང་གི་ཡང་ཅིག་ཚོང་ལས་ཀྱི་འཛིན་སྐྱོང་MBA་ཡོད་རེད་བ། འདི་སྒང་ལ་ཡ་ཁོ་རང་གིས་ཨ་ནི་སློབ་སྦྱོང་དེ་འདྲ་བྱས་ཤག་དེ་ནས་ཨ་ནི་ཁོ་རང་ཨ་ནི་ཅིག་ཚུར་རང་འཇགས་ལོག་བྱས་ཨ་ནི་ད་ལྟ་ཁོ་རང་གི་ནང་མི་ཡོད་རེད་བ། དེ་གི་ཨ་ནི་ཚོང་ལས་ལ་ཡ་ཁོ་རང་འཛུལ་ཞུགས་བྱས་ཤག་སོ་དེ་ནས་ཨ་ནི་ད་ལྟ་དེ་ཨ་ནིལ་ཨམ་བྷ་ནི་དང་མུ་ཀེཤ་ཨམ་བྷ་ནི་དང་དི་རུ་བྷའི་ཨམ་བྷ་ནི་ཁོ་རང་གི་བུ་གཉིས་ཡོད་རེད་བ། ཁོ་རང་གཉིས་ཀྱི་ཨ་ནི་ཅིག་ལོ་རྒྱུས་མདོར་བསྡུས་ཙམ་ཅིག་དེ་མར་མཚམས་བཞག་གི་ཡིན། ད་ཁོ་རང་གཉིས་ཀྱི་ཨ་ནི་ཅིག་ག་སོགས་རེད། བར་ལ་ཡ་རྙོག་དྲ་མང་པོ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་དེ་རྙོག་དྲ་དེ་བྱུང་ཡ་གི་འགོ་བཙུགས་ས་འདྲ་བོ་ཅིག་རེད་བ། དེ་ཨ་ནི་2002ལོ་ལ་ཡ་ཁོ་རང་གཉིས་ཀྱི་པཱ་ལགས་དི་རུ་བྷའི་ཨམ་བྷ་ནི་གྲོངས་རེད་བ། གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་གཉིས་ཀྱི་བར་ལ་ཡ་ཨ་ནི་ད་ལྟ་རི་ལ་ཡན་སི་གི་ད་བཟོ་གྲྭ་གི་སྡེ་ཚན་མང་པོ་ཡོད་རེད་བ། སྡེ་ཚན་དེ་ཚོ་གི་ཨ་ནི་ཅིག་ག་སོགས་རེད། ད་ཆ་ཤས་ག་དེ་ག་དེ་ཨ་ནི་སུ་ལ་ད་གི་ཡོད་མེད་ཅིག་རེད་བ། དེ་འདྲའི་གི་ཨ་ནི་ཅིག་ག་སོགས་རེད། ཁོ་རང་གཉིས་བར་ལ་ཡ་རྙོག་དྲ་དེ་འདྲ་སླེབས་ཤག་དེ་ཡིན་དུས་ཙམ་པ་ཡ་2005ལོ་ལ་ཡ་ཨ་ནི་ཁོ་རང་གཉིས་ཀྱི་ཨ་མ་ཨ་ནི་ཀོ་ཀི་ལ་བེན་ལབ་འདུག་བ། ད་ལྟ་དི་རུ་བྷའི་ཨམ་བྷ་ནི་གི་བཟའ་ཟླ་ཡོད་རེད་བ། མོ་རང་གིས་ཨ་ནི་ཅིག་ག་སོགས་རེད། དེ་བར་ལ་ཡ་ཐེ་ཇུས་བྱས་བྱས་ཨ་ནི་ད་ལྟ་དེ་དངུལ་ཁང་གི་དེ་འདྲའི་འཛིན་སྐྱོང་བྱེད་མཁན་མི་མཁས་པ་དེ་འདྲའི་ད་ནང་བཞིན་ཅིག་ཚོང་དང་དེ་འདྲའི་སྒང་ལ་མཁས་པ་ཡོད་མཁན་དེ་འདྲའི་གི་ཨ་ནི་ཅིག་ག་སོགས་རེད། རོགས་པ་སློང་བྱས་ཨ་ནི་ཁོ་གཉིས་བར་ལ་ཡ་ཨ་ནི་ཅིག་རི་ལ་ཡན་སི་གི་ད་ལྟ་བཟོ་གྲྭ་ཡོད་རེད་བ། དེ་གི་ད་སྡེ་ཚན་མང་པོ་ཅིག་ཆགས་བསྡད་ཡོད་རེད་བ། སྡེ་ཚན་དེ་ཚོ་ཨ་ནི་ཅིག་ཨ་ནིལ་ཨམ་བྷ་ནི་དང་མུ་ཀེཤ་ཨམ་བྷ་ནི་གཉིས་ཀྱི་བར་ལ་ཡ་ཨ་འདྲས་ཅིག་བགོ་བཤའ་རྒྱག་དགོས་འདུག་ལབ་ཡ་ཅིག་རེད་བ། འདི་སྒང་ལ་ཡ་ཨ་ནི་མོ་རང་གིས་ཅིག་དཀའ་ངལ་སེལ་ཡ་གི་དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཁོ་རང་གཉིས་ཀྱི་ཨ་ནི་ཅིག་རི་ལ་ཡན་སི་གི་བཟོ་གྲྭ་ཡོད་རེད་བ། དེ་ཨ་ནི་དུམ་བུ་གཉིས་ལ་གྱེས་དུས་ཙམ་པ་ཡ་ཨ་ནི་ དང་པོ་དུ་བ་ལ་ཡ་ཨ་ནི་ཨ་ནིལ་ཨམ་བྷ་ནི་གི་ཅིག་ག་ཟེར་རེད། ད་ཁོ་རང་གི་ཚོང་རྒྱག་ཡ་ན་རེད། དེ་ཚོ་དཔེ་ཅིག་ག་ཟེར་རེད། ད་མུ་ཀེཤ་ཨམ་བྷ་ནི་ལས་དེ་ཅིག་ཡག་ག་ཡོད་ས་རེད། ད་ནང་བཞིན་ཁོ་རང་ལ་རག་རྒྱུ་གི་སྡེ་ཚན་དེ་ཚོ་ཨ་ནི་ཅིག་དེང་སང་ང་ཚོས་གི་ཅིག་ག་ཟེར་བེད་སྤྱོད་མང་ང་བཏང་ཡ་ཅིག་རེད་བ། ཨ་ནི་ཅིག་ཚོང་མ་བཟོས་ནས་ཁེ་བཟང་མང་ང་ཡོད་ཡ་གི་དེ་འདྲས་གི་ཅིག་ག་ཟེར་རེད། ད་མི་མང་པོ་ཅིག་གིས་ལྟ་གི་འདུག་དེ་ཡིན་དུས་ཙམ་པ་མི་མང་པོ་ཅིག་གིས་ཚོད་དཔག་ག་རེ་རྒྱག་འདུག་ལབ་ན་དེ་དུས་ཙམ་པ་ཨ་ནི་ཅིག་ཐག་རིང་པོ་འདུག་འགྲོ་བ་ཡིན་ན་ཨ་ནི་ཨ་ནིལ་ཨམ་བྷ་ནི་ཨ་ནི་མ་འོངས་པ་ཡ་ཚོང་གི་ཐོག་ནས་ཁེ་བཟང་དང་ཨ་ནི་ཚོང་དེ་ཚོ་ཡག་ག་ཡོང་ཡ་གི་ཁོ་རང་གི་ཚོད་དཔག་དེ་འདྲས་ཅིག་བྱས་ཤག་དེ་དུས་ཨ་ནི་ཅིག་ཨ་ནིལ་ཨམ་བྷ་ནི་ཁོ་རང་གི་ཅིག་ག་ཟེར་རེད། ད་སྡེ་ཚན་དེ་འདྲས་གསར་པ་དེ་འདྲས་མང་པོ་སྒོ་ཕྱེ་ཤག་དཔེར་ན་ཆ་བཞག་ན་ཁོ་རང་གི་ཨ་ནི་ཕྱི་རྒྱལ་གྱི་ཨ་ནི་ཅིག་ག་ཟེར་རེད། ལྟད་མོ་འཁྲབ་མཁན་དེ་འདྲས་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་ཅིག་ག་ཟེར་རེད། འབྲེལ་བ་བཟོས་བྱས་དེ་ཚོའི་ནང་ལོགས་ལ་ཡ་དངུལ་བླུགས་དེ་འདྲས་བྱས་བྱས་ཨ་ནི་ཁོ་རང་གི་ཅིག་ག་ཟེར་རེད། ས་ཆ་ཁོ་ག་ས་ང་ཚོ་དེ་ལྟད་མོ་ལྟ་ས་དེ་འདྲས་ཡོད་རེད་བ། དེ་འདྲས་ལ་ཡ་ཁོ་རང་གི་ཨ་ནི་ཅིག་ཨིན་ཝེསི་ལབ་རེད་བ། ད་ཚོང་གི་དངུལ་ཡར་སྤྲད་ཡ་ན་རེད། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ད་ལྟ་ཨ་ནིལ་ཨམ་བྷ་ནི་དང་མུ་ཀེཤ་ཨམ་བྷ་ནི་ཡོད་རེད་བ། ཁོ་རང་གཉིས་བར་ལ་དཀའ་ངལ་འཕྲད་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་དེ་འདྲ་མང་པོ་བྱུང་ཡོད་རེད་བ། དེ་ཡིན་དུས་དེའི་ནང་ལོགས་ཀྱི་ཨ་ནི་ཅིག་གནས་ཚུལ་ཁ་ཤས་ཤིག་ངས་དེ་ནས་མར་བཤད་ཀྱི་ཡིན། ད་དང་པོ་དེ་ལ་ཡ་མུ་ཀེཤ་ཨམ་བྷ་ནི་ད་སྤུན་ཀྱག་ཆེ་བ་རེད་བ། ཁོ་རང་ལ་ཡ་ཨ་ནི་ད་ལྟ་རྡོ་སྣུམ་དང་གི་ཅིག་ག་ཟེར་རེད། སྡེ་ཚན་དེ་འདུག་བ། དེ་ཡིན་དུས་ཨ་ནི་སྔོན་མ་2005་ལ་ཡ་མུ་ཀེཤ་ཨམ་བྷ་ནི་དང་ཨ་ནིལ་ཨམ་བྷ་ནི་ཁོ་རང་གཉིས་ཀྱི་ཨ་མ་ཡོད་རེད་བ། དེ་གི་2005་ལོ་ལ་ཡ་རི་ལ་ཡན་སི་གི་བཟོ་གྲྭ་གི་སྡེ་ཚན་དེ་དེ་ཚོ་ཁོ་རང་གཉིས་བར་ལ་ད་ཅིག་བགོ་བཤའ་དེ་འདྲ་ཞིག་བརྒྱབ་ཡོད་རེད་བ། དེ་དུས་ཙམ་པ་ཡ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་ག་ཟེར་རེད། དེ་འདྲས་ཀྱི་ཅིག་བགོ་བཤའ་བརྒྱབ་པའི་དུས་ཚོད་ལ་ཡ་ཨ་ནི་མུ་ཀེཤ་ཨམ་བྷ་ནི་ལ་ད་ལྟ་ཨ་ནི་རང་བྱུང་གི་ཨ་ནི་ཅིག་རྡོ་སྣུམ་དང་དེ་འདྲ་ཡོད་རེད་བ། དེ་ཡོད་བ་དེ་ཨ་ནི་ཅིག་ཨ་ནིལ་ཨམ་བྷ་ནི་སྤུན་ཀྱག་ཆུང་བ་ཡོད་རེད་བ། ཁོ་རང་ལ་ཁོ་རང་གི་ད་ལྟ་ཨ་ནི་ནེ་ཅུ་རལ་རི་སོར་སི་ཁ་ཅིག་དེ་འདྲས་ཀྱི་སྡེ་ཚན་ཅིག་ཡོད་ས་རེད། ད་ལྟ་ང་ཚོའི་གི་རང་བྱུང་ཐོན་རྫས་འགྲོ་ལེ་རེད་བ། དེ་གི་སྡེ་ཚན་འགྲོ་ཅིག་ཡོད་ས་རེད། དེ་ལ་ཡ་ཨ་ནི་མུ་ཀེཤ་ཨམ་བྷ་ནི་གི་ཨ་ནི་ཅིག་རྡོ་སྣུམ་དེ་ཨ་ནི་ཅིག་ག་ཟེར་ཨ་ནིལ་ཨམ་བྷ་ནི་གི་ད་ལྟ་རང་བྱུང་གི་ཐོན་རྫས་ཀྱི་ད་ལས་ཀ་བྱེད་ཡ་ལ་ད་སྣུམ་དགོས་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡ་ཨ་ནི་སྣུམ་དེ་གོང་དེ་ཁེ་བོ་བྱས་ནས་བཙོང་ཡ་གི་དེ་འདྲའི་སྐད་ཆ་ཅིག་བྱུང་ཡོད་ས་རེད། ཡིན་པ་ཡིན་ན་ལས་རྗེས་ལ་ཡ་ཨ་ནི་ཅིག་ག་ཟེར་རེད། རྒྱལ་སྤྱིའི་གི་ཨ་ནི་ཅིག་ག་ལབ་རེད། ད་ཚོང་གི་གནས་སྟངས་ལ་ཡ་ཨ་ནི་ཅིག་ག་ཟེར་སྣུམ་གྱི་ཨ་ནི་ཅིག་གོང་ཚད་ཤོར་བ་དེ་དེ་ཞིག་འཕར། དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་མུ་ཀེཤ་ཨམ་བྷ་ནི་གི་ཨ་ནི་སྔ་མ་ཡ་2005་ལ་ཁོ་རང་ཚོ་གི་ད་ཅིག་ག་ཟེར་རེད། ད་ཐག་གཅོད་རྒྱུ་བྱེད་རུ་བ་དེའི་ནང་བཞིན་ཨ་ནི་ཅིག་ག་ཟེར་རེད། སྣུམ་གྱི་གོང་ད་ཁེ་བོ་བྱས་ནས་ད་ལྟ་ཨ་ནིལ་ཨམ་བྷ་ནི་བཙོང་ཡ་བྱེད་རུ་བ་དེ་ཡོང་གི་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཨ་ནིལ་ཨམ་བྷ་ནི་གི་མུ་ཀེཤ་ཨམ་བྷ་ནི་ད་ཁོ་རང་གི་སྤུན་ཀྱག་ཆེ་ལ་བོར་བ་དེ་ཨ་ནི་ཁྲིམས་ལ་གཏུགས་དེ་འདྲ་བྱས་བྱས་དེ་བར་ལ་ཡ་ཨ་ནི་ཅིག་ག་ཟེར་རེད། རྙོག་དྲ་འདྲ་བོ་དེ་འདྲ་མང་པོ་ལྷག་ཤག་དེ་ནས་ཨ་ནི་ཅིག་དཀའ་ངལ་གཉིས་པ་བྱེད་རུ་བ་དེ་ག་འདྲ་བོ་ཆགས་ཡོད་འདུག་ལབ་དུས་ཙམ་པ་ཡ་ང་ཚོས་དེང་སང་ཀོ་མུ་ནི་ཀེ་ཤན་ད་ལྟ་ང་ཚོས་འབྲེལ་མཐུད་བྱས་ཆེད་དུ་ཡ་ཁ་པར་དང་དེ་འདྲ་གི་ད་ལྟ་ང་ཚོའི་སིམ་དེ་འདྲ་ཡོད་རེད་བ། ད་ལྟ་དེ་ང་ཚོས་2G་ལབ་ཡ་འདྲ་བོ་དང་3G་ལབ་ཡ་འདྲ་བོ་དང་4G 5G་ལབ་ནས་ད་ང་ཚོས་ཀྱི་ད་ལྟ་ཁ་པར་གྱི་ཅིག་ག་ཟེར་རེད། ད་དྲ་ཐོག་གི་ང་ཚོས་དྲ་རྒྱ་ཡོད་རེད་བ། དེ་གི་མགྱོགས་ཚད་འདྲ་བོ་ཅིག་ཡོད་རེད་བ། འདི་ཨ་ནི་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་སྔོན་མ་ཡ་ཨ་ནིལ་ཨམ་བྷ་ནི་གི་ཁོ་རང་གི་ཅིག་ག་ཟེར་རེད། ད་བཟོ་གྲྭ་ཡོད་རེད་བ། དེ་གི་ཨ་ནི་འབྲེལ་མཐུད་བྱེད་ཡ་གི་བཟོ་གྲྭ་ཅིག་ཡོད་རེད་བ། དེ་གི་ཨ་ནི་ཅིག་ད་ཊེག་ནོ་ལོ་ཇི་ལབ་རེད། ང་ཚོ་འཕྲུལ་ཆས་འདྲ་བོ་ཅིག་ཡོད་རེད་བ། དེ་དེ་ཅིག་2G་དང་ཨ་ནི་3G་དང་དེ་ཚོ་ལ་ཡ་ཅིག་ག་ཟེར་རེད། དཔེ་ཡག་པོ་ཡོད་ས་རེད། ཡིན་པ་ཡིན་ན་ལས་ཨ་ནི་དེ་རྗེས་ལ་ཡ་ཨ་ནི་ཅིག་ག་ཟེར་རེད། 4G་ལས་5G་ལས་དེ་འདྲ་བྱེད་རེད་བ། དེ་ཡིན་དུས་འདི་བར་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་ལྟ་མུ་ཀེཤ་ཨམ་བྷ་ནི་ཁོ་རང་གི་ཨ་ནི་ཅིག་བཟོ་གྲྭ་ངོས་ནས་ཨ་ནི་ད་ལྟ་ཇི་ཨོ་ལབ་ཡ་དེ་གསར་པ་བཏོན་རེད་བ། དེ་ཡིན་དུས་ཙམ་པ་ཇི་ཨོ་ལབ་ཡ་དེ་དུས་མ་ཅིག་དང་པོ་རང་ཨ་ནི་མང་ལ་ཡ་ཨ་ནི་ཅིག་ག་ཟེར་རེད། རིན་མེད་ཐོག་ནས་ཨ་ནི་ཅིག་སིམ་ཀར་ཡོད་རེད་བ། དེ་སྤྲད་ཡ་བྱས། ཨ་ནི་འདི་ག་ལ་ཡ་ཅིག་ག་ཟེར་དྲ་རྒྱ་དང་དེ་ཚོ་ཨ་ནི་ཅིག་ཁེ་བཟང་དང་དེ་འདྲ་མང་པོ་སྤྲད་ཡ་བྱས་རེད་བ། དེ་འདྲ་བྱས་ནས་ཨ་ནི་ད་ལྟ་ཨ་ནིལ་ཨམ་བྷ་ནི་གི་ཁོ་རང་གི་ད་ཅིག་ག་ཟེར་འབྲེལ་མཐུད་བྱེད་ཡ་གི་དེ་འདྲས་ཀྱི་ད་སྡེ་ཚན་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་གྱོང་ཆེན་པོ་རག་ཡ་བྱས་རེད་བ། སྤྱིར་བཏང་ཨ་ནི་ཅིག་ག་ཟེར་རེད། ད་ལྟ་འདི་མུ་ཀེཤ་ཨམ་བྷ་ནི་གི་ཇི་ཨོ་དེ་མ་དུས་མ་ཅིག་ག་ཟེར་རེད། ད་ཁྱབ་བསྒྲགས་བཏང་དུས་ཙམ་པ་ཡ་ཨ་ནི་ཅིག་ཨ་ནིལ་ཨམ་བྷ་ནི་གི་ཨ་ནི་ཅིག་ག་ཟེར་རེད། ཁོ་རང་ཚོའི་ཀོ་མུ་ནི་ཀེ་ཤན་ལ་ཁོ་རང་ཚོ་གི་ད་ལྟ་དེ་འབྲེལ་མཐུད་བྱེད་ཡ་གི་སྡེ་ཚན་ཅིག་ཡོད་རེད། འདི་གཅིག་པོ་ལ་གྱོང་རག་མི་འདུག་དེ་མཉམ་དུ་ཡ་ཨ་ནི་བཟོ་གྲྭ་གཞན་པ་དེ་འདྲ་ཡོད་རེད། དཔེར་ན་བྱས་ན་ཨེར་ཊེལ་འདྲ་བོ་དང་ཨའི་ཌི་ཡ་ལབ་ཡ་འདྲ་བོ་དང་དེ་ཚོ་ཨ་ནི་ཅིག་ག་ཟེར་རེད། དེ་ཚོ་ལ་ཡ་ཨ་ནི་ཅིག་གྱོང་མང་པོ་རག་ཡ་གི་ཨ་ནི་ཅིག་གནས་ཚུལ་དེ་འདྲ་བྱུང་ཤག་དེ་སྒང་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་ལྟ་གི་ཨ་ནི་ན་ཚ་དེ་སླེབས་རེད་བ། ང་རང་ཚོ་གི་དེ་ཀོ་ཝིཌ་གི་ན་ཚ་དེ་སླེབས་རེད་བ། དེ་སླེབས་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། ད་ཨ་ནིལ་ཨམ་བྷ་ནི་གི་ཁོ་རང་གི་ད་སྔོན་མ་ཅིག་ག་ཟེར་རེད། ཚོང་རྒྱག་ནས་ད་གྱོང་མང་པོ་རག་བསྡད་ཡོད་རེད་བ། དེ་སྒང་ལ་ཡ་ད་བུ་ལོན་དང་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་བ། འདི་སྒང་ལ་ན་ཚ་ཅིག་སླེབས་དུས་ཙམ་པ་ཡ་ཨ་ནི་ཚོང་རྦད་ཁོ་རང་མར་ཟག་ནས། འདི་རྗེས་ལ་ཡ་ཁོ་རང་གི་ཨ་ནི་ཅིག་ག་ཟེར་རེད། ད་ད་ལྟ་བར་དུ་ཅིག་ད་བུ་ལོན་ཡར་རྒྱུ་དང་དེ་འདྲ་ཡོད་རེད་བ། དེ་ཚོ་ཕར་སྤྲད་དགོས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་བུ་ལོན་དེ་ཚོ་སྤྲད་ཆེད་དུ་ཡ་ཨ་ནི་ཁོ་རང་གི་ད་ཚོང་གི་བཟོ་གྲྭ་གི་སྡེ་ཚན་དེ་འདྲ་ཁ་ཤས་བཙོང་དགོས་ཁེལ་འདུག་བ། དཔེར་ན་ཆ་བཞག་ན་ཨ་ནིལ་ཨམ་བྷ་ནི་གི་ད་གློག་དང་དེ་འདྲ་ཁ་ཤས་སྡེ་ཚན་ཅིག་ཡོད་ས་རེད། འདི་འདྲ་བོ་ཡིན་ན་ཨ་ནི་ཅིག་ད་ལྟ་གི་ཨ་ད་ནི་ལབ་དེ་འདྲའི་མི་ཞིག་འདུག་བ། ད་ལྟ་ཚོང་པ་ཞིག་འདུག་བ། ཁོ་རང་ལ་ཡ་ཨ་ནི་བཙོང་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ནང་བཞིན་ཁོ་རང་གི་སྡེ་ཚན་མང་པོ་ཅིག་ཨ་ནི་བཙོང་བྱས་ཨ་ནི་དེའི་གི་དངུལ་རག་རྒྱུ་བྱས་རེད་བ། དེ་ཨ་ནི་ཅིག་ ད་ལྟ་བར་དུ་སོ་སོ་གི་ད་ཁ་སོ་རེད་བུ་ལོན་ཡར་སྐྱོར་དེ་ཚོ་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་ཅིག་བུ་ལོན་སྤྲད་འགྲོ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་འདྲ་བྱས་རྗེས་ཨ་ནི་ཅིག་ཁ་སོ་རེད་ཨ་ནི་ལམ་པ་ནི་ཡོད་རེད་བ། ཁོ་རང་གིས་ཨ་ནི་ཅིག་ད་སྡེ་ཚན་དེ་འདྲ་མང་པོ་བཙོང་དེ་འདྲ་བྱས། ད་ནང་བཞིན་ད་བུ་ལོན་དེ་འདྲ་མང་པོ་ཆགས་དེ་འདྲ་བྱས་རེད་བ། དེ་ཡིན་དུས་ད་དཔེར་ན་ཁོ་རང་འགྲོ་ཡོད་ན་ཨ་ནི་ཅིག་ཁ་སོ་རེད་རྒྱ་ནག་གི་ཨ་ནི་དངུལ་ཁང་དེ་འདྲ་གཉིས་གསུམ་དེ་ཚོའི་རྩ་ནས་བུ་ལོན་ཡོད་པ་བྱས། ད་ནང་བཞིན་ཁོ་རང་ཨ་ནི་ཅིག་བུ་ལོན་ད་མང་དྲགས་ནས་ཨ་ནི་ཅིག་དཔེར་ན་ཨིང་ལན་གྱི་ད་ལྟ་དབྱིན་ཇི་ཡོད་རེད་བ། དབྱིན་ཇི་གི་ཁྲིམས་ཁང་ནང་ནས་ཨ་ནི་ཁོ་རང་ལ་ཡ་ཅིག་ཁ་སོ་རེད་ད་དངུལ་དེ་གམ་ཅིག་ཨ་ནི་ཕར་སྤྲད་དགོས་རེད་ལབ་དུས་ཙམ་པ་ཡ་ཁོ་རང་གིས་ཨ་ནི་ཅིག་ང་ད་ལྟ་ཨ་ནི་ཅིག་ཁ་སོ་རེད་ད་དེ་འདྲའི་དངུལ་དང་དེ་འདྲའི་ཅི་ཡང་མེད། དེ་འདྲའི་གི་དངུལ་ཅིག་ཁ་སོ་རེད་བུ་ལོན་སྤྲད་ཡ་དང་དེ་འདྲ་མེད་ལབ་ནས། ད་མདོར་ན་ཁོ་རང་ཨ་ནི་ཅིག་ཁ་སོ་རེད་ད་བེང་རབ་འགྲོ་ལོ་རེད་བ། ད་ཅིག་དངུལ་དང་དེ་འདྲ་ཅི་ཡང་མེད་ནས་ལྷག་ཡ་ཤོར་བ་དེ་འདྲའི་གི་གནས་སྟངས་ཆགས་ཡོད་གི་ཅིག་ཁ་སོ་རེད་གནས་ཚུལ་དེ་འདྲ་བྱུང་ཤག་ཁོ་རང་ཨ་ནི་བུ་ལོན་སྤྲད་མ་ཐུབ་པ་དེ་འདྲ་བྱུང་དུས་ཙམ་པ་ཡ་ཨ་ནི་ཅིག་ཁ་སོ་རེད་ད་བཙོན་ཁང་ནང་བསྡད་ཡ་འགྲོ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཤག་དེ་ཡིན་དུས་ཙམ་པ་དེའི་སྐབས་སུ་ཡ་ཨ་ནི་ཁོ་རང་གི་ཨ་ནི་ཅིག་སྤུན་ཀྱག་ཆེ་ཡ་ད་ལྟ་མུ་ཀེཤ་ཨམ་བྷ་ནི་ཡོད་རེད་བ། དེ་གིས་ཨ་ནི་ཁོ་རང་ལ་ཡ་ཅིག་ཁ་སོ་རེད་ད་རོགས་པ་བྱས་འགྲོ་དང་དངུལ་གྱི་ཐོག་ནས་རོགས་པ་བྱས་བྱས་ཁོ་བཙོན་ཁང་ལ་ཡ་ཨ་ནི་ཅིག་ཁ་སོ་འགྲོ་མ་དགོས་ཡ་འགྲོ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་མུ་ཀེཤ་ཨམ་བྷ་ནི་འགྲོ་ཆ་བཞག་ན་ཨ་ནི་ད་ལྟ་ཁོ་རང་ཨ་ནི་ཅིག་ཁ་སོ་རེད་ཚོང་དེ་ཚོ་ཡག་པོ་འགྲོ། ད་ནང་བཞིན་ཁོ་རང་གི་སྡེ་ཚན་གསར་པ་དེ་འདྲ་མང་པོ་སྒོ་ཕྱེ་ཡོད་རེད། དཔེར་ན་བྱས་ན་ང་ཚོ་གི་ག་རེ་རི་ལ་ཡན་སི་རེད་བ། ཌི་ཇི་ཊལ་ལབ་ཡ་དེ་འདྲ་ཡོད་རེད། འཕྲུལ་ཆས་དང་དེ་འདྲ་ཉོ་ས་དེ་འདྲ་ཡོད་རེད། ད་ནང་བཞིན་ཡང་ཅིག་ནམ་རྒྱུན་གྱི་ཅ་ལག་དེ་འདྲ་སུ་པར་མར་ཀེ་ཊི་དེ་འདྲ་ཡོད་རེད། རྒྱན་ཆ་རོགས་དང་དེ་འདྲ་ཉོ་ས་དེ་འདྲ་ཡོད་རེད། ད་ནང་བཞིན་ཡང་ཅིག་ལྟད་མོ་འདྲ་བོ་ལྟ་ཡ་དེ་འདྲ་གི་ཡང་ཅིག་ཁ་སོ་རེད་ཁོ་རང་ཚོ་བཟོ་གྲྭ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་མུ་ཀེཤ་ཨམ་བྷ་ནི་འདྲ་བོ་ཆ་བཞག་ན་ད་ལྟ་ཡིན་པ་ནི་ཨ་ནི་ཁོ་རང་ཅིག་ཁ་སོ་རེད་ཨེ་ཤི་ཡ་ནང་ནས་ཨ་ནི་མི་ཕྱུག་ཤོས་ངོས་འཛིན་འདྲ་བོ་བྱེད་ཀྱི་འདུག་ད་ངེད་ཀྱིས་ཨ་ནི་དྷི་རུ་བྷའི་ཨམ་བྷ་ནི་ཁོ་རང་གི་ནང་མི་གི་ད་ཕེ་མི་ལི་ཊི་རི་ཅིག་ཡོད་རེད་བ། དེ་དེ་ནི་མ་ཅིག་ལབ་ཀྱི་ཡིན། ཨ་ནི་དང་པོ་དེ་དྷི་རུ་བྷའི་ཨམ་བྷ་ནི་བྱས། དྷི་རུ་བྷའི་ཨམ་བྷ་ནི་ལ་ཡ་ཨ་ནི་བུ་གཉིས་ཡོད་པ་བྱས། དང་པོ་དེ་མུ་ཀེཤ་ཨམ་བྷ་ནི་བྱས། ཨ་ནི་གཉིས་པ་དེ་ཨ་ནི་ལ་ཨམ་བྷ་ནི་བྱས། མུ་ཀེཤ་ཨམ་བྷ་ནི་ཁོ་རང་ཨ་ནི་ནི་ཏཱ་ད་ལ་ལབ་ཡ་གི་ཨ་ནི་ད་ལྟ་བུ་མོ་ཞིག་འདུག་བ། དེ་མཉམ་ཆང་ས་རྒྱག་ཨ་ནི་ཁོ་རང་གཉིས་བར་ལ་ཡ་ཨ་ནི་སྤུ་གུ་གསུམ་འདུག་ཨ་ནི་དང་པོ་དེ་ཨ་ནན་ཨམ་བྷ་ནི་བྱས། གཉིས་པ་དེ་ཨི་ཤ་ཨམ་བྷ་ནི་བྱས། ཨ་ནི་གསུམ་པ་དེ་ཨ་ཀཱ་ཤ་རེད་ཤག་ཨ་ནི་ཁ་སང་གི་ཨ་ནི་ཅིག་ག་ཚོད་རེད་ཆང་ས་རྒྱག་ཡ་གི་ཕོ་གསར་ཞིག་འདུག་བ། དེ་ཁོ་རང་ཨ་ནི་ཨ་ནན་ཨམ་བྷ་ནི་རེད་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་ཆང་ས་ག་འདྲ་རྒྱག་ཡོད་མེད། ཆང་ས་ལ་ཡ་སྐུ་མགྲོན་མི་གལ་ཆེན་པོ་དེ་འདྲ་སུ་སུ་སླེབས་ཡོད་མེད་དང་དེ་ཚོ་ཚང་མ་རྣམ་པ་ཚོས་ཀྱི་བརྙན་ཐུང་དང་དེ་འདྲ་ཐོག་ལ་གཟིགས་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ཡ་ང་རང་གི་དེ་འདྲ་མ་ཡ་གི་ཤེས་ཀྱི་མེད། དེ་ཡིན་དུས་ད་དེ་རིང་ངེད་ཀྱི་ཅིག་ག་ཚོད་རེད་བརྙན་ཐུང་གི་ཅིག་ག་ཚོད་རེད་ད་སོ་སོ་ཤུགས་རྒྱག་ས་རོགས་བྱེད་རོགས་དེ་ཨ་ནི་དྷི་རུ་བྷའི་ཨམ་བྷ་ནི་གི་ཨ་ནི་ཅིག་ག་ཚོད་རེད་དཀའ་ལས་ག་ཚོད་རྒྱག་ཡོད་མེད་དང་། འདི་རྗེས་ལ་ཡ་ཨ་ནི་དྷི་རུ་བྷའི་ཨམ་བྷ་ནི་ཁོ་རང་གི་བུ་གཉིས་བར་ལ་ཡ་ཨ་ནི་ཅིག་རྩོད་རྙོག་འདྲ་བོ་དེ་འདྲ་བྱུང་ཡོད་པ་དང་། འདི་རྗེས་ནས་ཡ་བུ་གཅིག་ཨ་ནི་ཅིག་ག་ཚོད་ཚོང་དེ་འདྲ་རྒྱག་བྱས་ཨ་ནི་ཅིག་ག་ཚོད་རེད་ལམ་ལྷོང་ཡག་པོ་བྱུང་བྱས་དེང་སང་ཨ་ནི་ཕྱུག་པོ་ཆགས་ཡོད་པ་དང་། ཨ་ནི་བུ་གཞན་པ་དེ་ཨ་ནི་ཅིག་ག་ཚོད་རེད་ད་ཅིག་ལམ་འགྲོ་འགྲོ་མ་བྱུང་བྱས་བྱས་ཨ་ནི་ད་ལྟ་ཡིན་ན་ཨ་ནི་ཅིག་དངུལ་གྱི་ཐོག་ནས་ཅིག་ག་ཚོད་རེད་ད་བུ་ལོན་དེ་འདྲ་མང་པོ་ཆགས་ཡ་འགྲོ་དང་དེ་འདྲས་ཀྱི་ཨ་ནི་སྒྲུང་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་དེ་རིང་ངའི་བརྙན་ཐུང་གཟིགས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན།